ད་རིང་ངེད་ཀྱི་big fan ཚང་མ་ད་ཤི་ལ་ཡོད་ད་ཡོང་རྒྱུ་བསྐྱར་དུ། ད་ང་ད་རིང་ང་དེ་sticker དེ་སྦྱར་ག་ལས་དུས་བ། ཨོ་དེ་རེད་ཚང་མ། ཨོ་ཁེ། མར་རའི་ཌར། ཨ་ན་གཅིག་ལྷག་སྐད་ཆ་གང་ཡིན་ཟེར་ན་རུ་བ། ཨོ་དེ་ད་རིང་ང་དེ་ཀོ་ལེ་གྷལ་ལ་དོན་ལྡན་གླིང་། ཨ་ནི་ཕྱི་ཟླ་4པ་ཏ་རིག་5ལ་ཁོ་ཚོ་གི་རྒྱ་ཆེན་པོའི་འགོ་ཚུགས་ཀྱི་འདུག་བ། ཨོ་པ་ནིང་ཉིན་མོ་དེ་ལ་ད་རིང་ང་གཅིག་ཞུ་བཞག་ཡོད་བ། ངེད་ཀྱི་ཀོ་ལེ་གྷལ་ལ་ངའི་རོགས་པ་གྲོགས་པོ་འཆམ་པོ་ཡུ་ཊུབ་པར་ཚང་མ་ལ་བཀྲ་ཤིས་ཡོད་ད། ངོ་ཤེས་མང་པོ་ཡོད་བ། ངས་ཁོ་ཚོ་ལ་ཞུ་བཞག་ཡོད་བ། དེ་གི་ད་རིང་ང་ཤོག་གུ་ཞིག་བཟོ་གི་ཡོད། རྒན་ལགས་ཤོག་གུ་བཟོ་གི་ཡོད། རྒན་རྣམ་རྒྱལ་རྒན་ལགས་ངེད་ཀྱི་ད་དགའ་བོ་ཉེ་པོ་རེད། ལགས་སོ། ད་དེ་ཤོག་གུ་བཟོས། ཨ་ནི་དེ་ནས་ང་ཚོའི་གི་སྐུ་ངོ་བྱས། ད་འདི་ག་རྒྱ་ཁོང་གི་སེན་བྱས་གཙང་མ་བཟོས། ཨ་ནི་སྐུ་ངོ་བོད་སྐད་ཀོ་ལེ་གྷལ་དོན་ལྡན་གླིང་ལ་སྐུ་ངོ་ལ་གཅིག་བཅར་དགོས། ཨོ་ཁེ། ཨ་ནི་ལོ་གསར་ངའི་གྲོགས་པོ་གྲོགས་མོ་ཚོ་ཚང་མ་ལ་ད་ད་རེས་དེ་ལ་ང་ཚོ་ལྕང་མ་ཆུ་བ་ཚ་གི་རུ་ཨ་ནི་དེ་དུས་ཐུག་ཆོག་རེད། ཀོ་ལེ་གྷལ་ལ་གཅིག་འགྲོ་ཡིན་པ། སྐུ་ངོ་ཚོ་གཅིག་བཅར་ར་ཡིན། ལགས་སོ། ཨ་ནི་ཚོ་ཆེན་སྟོན་གི་ཐུག་བྱེད་གོ། ལགས་སོ། ད་དེ་འདུག་ཟེར་དུས་ད་ངེད་ཀྱི་དེ། ངེད་ཀྱི་རང་ཚོ་ད་ངའི་ལོ་གོ་སེན་ཅིག་སྟོན་དགོས་རེད་བ། རང་ཚོ་གི་ཨོ་ཁེ། དེ་drop box ག་ལ་ངེད་ཀྱི་འདི་སྦྱར་དུས་ང་རང་གི་ལོ་གོ་སེན། Tibetan Riders། རའི་ཌར་གི་སེན་འདི་རེད་ད། ཨོ་ཁེ། ད་ང་རྗེས་ལ་རའིཌ་འགོ་བཙུགས་ཡིན་ད། འདིར་ད་ངའི་སེན་འདི། ད་ང་ད་ལྟ་ཕི་ལེག་དང་པུ་ར་ཌའི་ལྷག་འདི་ད་ང། ལགས་སོ། དེ་རེད། जितना मेरा फ्रेंड जो है ना, अभी कनाडा में, इंडिया में जितना फ्रेंड, अभी मैं इधर में बोल रहा हूँ, अभी बेलाकोप्पे हम लोग टिबेटन का गेम, ओके। आज मैं ड्रॉप बॉक्स पूरा लगा दिया। हाँ, देखो अभी आज मैं, अभी हम लोग और भी 10 दिन है, उसके बाद में राइड शुरू है, ओके। वाओ, ये हम लोग टिबेटन का गेम है, देखो अभी। बस, आज हम लोग 6 दिन हो गया अभी हम लोग लोसार सोसाइटी इस सामने में है। ओके। ཧ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། གྲོགས་པོ་གྲོགས་མོ་ཚོ། ངའི་ཡུ་ཊུབ་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་སྙིང་ཐག་པ་ནས་ཐུགས་རྗེ་ཆེ། རྒྱབ་སྐྱོར་གནང་བ་དེ། ད་དུང་རྒྱབ་སྐྱོར་གང་མང་མང་ཞིག་གནང་ཞེས། ད་ངས་དེ་ཊི་བེ་ཊན་རའི་ཌར་གི་big fan ཚང་མ་ལ་ཡོང་རྒྱུ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ད་རིང་ང་དེ་བེ་ལེ་ཀོ་པེ་ང་ཚོ་དེ་ལུགས་བསམ་སོ་སའི་ཊི་ད་དེ་བདག་ར་ཡོད། ད་ད་རིང་ང་དེ་ཌོབ་བོགས་ལ་སི་ཊི་ཀར་སྦྱར་དུ་ཡོད་བ། ཨོ་ད་ང་ཅང་ཆུ་བ་ཚ་ན་ང་རའིཌ་འགོ་བཙུགས་ཡིན། ལགས་སོ་ལགས་སོ། དེ་དེ་རུ་ད་ཧི་མ་ལ་ཡན་བའིག་རའི་ཌར། ཨོ་ཁེ། ད་ང་ད་ལྟ་དེ་སི་ཊི་ཀར་ཁ་ཤས་ཤིག་སྦྱར་དུས་ལེགས་བཤད་མཐོང་བ་དེ་ལ། ཨོ་ཁེ། ཨ་ནི་མི་སུ་ཡིན་ནའི་རོ་ཕེབས་ཤོག་དེ་སི་ཊི་ཀར་དཔེ་ཡག་པོ་སྦྱར་གི་རེད། ཡ་ཡ། ངས་དུ་བྱེད་སྟོན་གི་འདུག་བྱེད་གོ། ཨོ་ལ། དེ་དེར་ད་བེ་ནར་དེ་ཌོབ་བོགས་ལ་ན་ཚ་པོ་སྦྱར་ཚར་ཡིན་དེ། ད་ང་ད་ལྟ་དེ་གྲོང་གསེབ་དེ་སླེབས་འདུག་དེ། དེ་སླེབས་འདུག་ཨམ་དེར་ཙལ་ག་ཟེར་ན་ང་དེ་ཕི་ལེག་དེ་དྲག་ག་སླེབས་འདུག་བ་ཚལ་རྒྱབ། དེ་རེད། ད་ང་རའིཌ་ཅང་ཆོ་བ་ཚ་ཚ་རང་རའིཌ་འགོ་བཙུགས་སྐོར་འདུག་བས། དེ་ཌོབ་བོགས་དེ་དེ་བཟོ་ལྟ་གང་འདྲ་འདུག་འོ་དེ་ད་སི་ཊི་ཀར་ད་ལྟ་ད་རེས་སི་ཊི་ཀར་བོ་ར་སྦྱར་རན་ཡིན་ད། ཡ་ད་དེ། ཀུ་རུག་སེན་དེ་རྒྱབ་ལོགས་གཉིས་སྦྱར་གྱིན་པས་ལེགས་བཤད་རོ། དོན་དག་གཅིག་སྦྱར་རེད། ཌོབ་བོགས་ག་ལོ། ཨ་ནི་ཡི་གེ་དེ་བ་ལ། ཀུ་རུག་ཨེ་རི་ཡ་དེ་ཡག་པོ་འདུག་བ། འོ་དེ། ཕེབས་ཤོག་ད་དེ་ངེད་ཀྱི་ད་བིག་ཕེན་གྱི་རོགས་པ་ཅིག་རེད། གོ་ཡག་ས་རེད། ད་དེ་ལ་ཡི་གེ་གཉིས་གླིང་མ་རེད་པས། ཚིག་གཉིས། ཨོ་དེ་ངའི་ཡུ་ཊུབ་ཀྱི་ཆེ་ནལ། ཨོ་དེ་ལ་ད་གང་ལ་ཡོད་རེད་བ། ཨོ་དུ་ཆེན་འདི་སར། ཨོ་ད་ར། ཨོ་དེ་ཡག་པོ་འདུག་ཨོ་དེ་སེན་དེ་གནང་རོགས་ཚང་མ། ཨོ་ཁེ་རེད་ཤག་དེ། ཨོ་དེ་སེན་དེ་གི་སེན་དེ་གི་ཞོ་རྒྱག་གི་རེད་ད་ཚང་མ། ཨོ་ཨིང་ཇུ་ཆགས་སོང་། ཨ་ད་ད་རོ། དེ་རོ་ད་འོ་ནས། Tibetan Riders। अभी राइड शुरू हो गया भाई। बस अभी मैं इधर में पहुंच गया। अभी हम लोग टिबेटन का कैंप का सामने गैरेज है के तानू। ओके। आज मैं इधर में और फ्लैग इधर में बनाया। देखो अभी गैप इतना है, पहले जैसे नहीं। अभी फर्स्ट क्लास हो गया अभी। Wow. Of road bike Himalayan छोटा हाथी। हाँ, उसमें लुक्स देखो अभी। अभी कल एक काम है कि वो साइड का दोनों लगाना है, झंडा बनाना है अभी। हाँ, अभी है टिबेटन राइडर का। अभी लुक्स पूरा चेंज हो गया भाई। ओके। इसमें छोटा सा बनाया ब्लॉग, ठीक है। हम लोग टिबेटन का कैंप। अभी मेरे देखने वाला, फॉलो करने वाला टिबेटन राइडर का बिग फैन पूरा को करता हूँ। Good evening. Okay, मिलते हैं बाद में। अब मैं पूरा रेडी हो गया, अभी तैयार हो गया अभी, ठीक है। मिलते हैं नेक्स्ट ब्लॉग। जय हिंद, जय भारत, जय टिबेटन, जय जगत, जय कर्नाटका। ओके, मिलते हैं।